སྐུ་མདུན་ལོ་60ལ་ཕེབས་པའི་གི་ད་ལོ་ལོ་འཁོར་མོ་དེ་ཨ་ནི་ཞི་བདེ་བྱམས་བརྩེ་སྙིང་རྗེ་གི་དུས་ཆེན་རེད་བ། དེ་ནས་སྐུ་མདུན་ཐམས་ཅད་མཁྱེན་པ་ད་རེས་དགུང་ལོ་130ཙམ་ལ་བཞུགས་པའི་གི་ཞལ་བཞེས་གནང་འདུག་བ། དེ་ནས་དེ་ག་ནང་བཞིན་གི་ད་དཔེ་གསུང་བཟང་པོ་མང་པོ་བཀའ་དྲིན་བསྐྱངས་པ་རེད། དེ་ཡིན་དུས་དེ་ནས་སྐུ་མདུན་སྐུ་ཚེ་ཞབས་པད་བརྟན་པའི་གི་ཆེད་དུ་ལ་དེ་ནས་ལོ་གསུམ་གི་རིང་ལ་སྒྲོལ་མ་འབུམ་ཐེར་108སྒྲུབ་པ་ཡིན། ཨ་ནི་འདི་གི་སྔོན་ལ་དེ་ནས་རྟ་མགྲིན་གྱི་སྒོ་ནས་ཟླ་བ་གཅིག་དང་ཕྱེད་ཀ་མཚམས་བསྡད་པ་ཡིན། ཨ་ནི་ཕུར་པ་གི་སྒོ་ནས་ཟླ་བ་གཅིག་དང་ཕྱེད་ཀ་མཚམས་བསྡད་པ་ཡིན། ད་རེས་སྐུ་ཡི་འཁྲུངས་སྐར་གྱི་སྐབས་ལ་ཉི་མ་100ཐམ་པ་མཚམས་བསྡད་པ་ཡིན། དེ་སྐུ་མདུན་རང་གི་ཞབས་བརྟན་བྱས་ནས་ད་ད་རེས་མཚམས་གྲོལ་ནས་ནི་སྐུ་མདུན་ཐུགས་དཀའ་བའི་གི་དུས་ཚོད་ད་ད་རེས་བྱུང་སོང་། དེ་ཡིན་དུས་ཨ་ནི་འདི་ན་བཅར་ནས་བརྟན་བཞུགས་ཕུལ་བ་ཞིག་ཡིན། སྐུ་མདུན་གྱིས་བཀའ་སློབ་ག་རེ་གནང་ཡོད་རེད། བཀའ་སློབ་ད་ཞུ་དགོས་མ་རེད། ཁྱེད་རང་ཚོ་རྟག་པ་ཚང་མ་ནས་གསུངས་བསྡད་དེ་ང་ལ་དེ་ག་རང་གསུང་གི་འདུག་མི་མང་ཚོ་ལ་དམིགས་བསལ་བཀའ་སློབ་དེ་འདྲ་ཡིན་ན། མི་མང་ཚོ་ལ་འོ་རེད། བླ་མ་སྐུ་ཚེ་ཞབས་པད་བརྟན་ཟེར་ཡ་དེ་ང་རང་ཚོ་དེང་སང་གི་སྐད་ཆ་གསར་པ་གང་མ་རེད། སངས་རྒྱས་བཅོམ་ལྡན་འདས་ཕེབས་པའི་སྐབས་སུ་ནས་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་བླ་མའི་གི་ཐུགས་ཀྱི་དགོངས་པ་དེ་ཆོས་རེད། ཆོས་རང་དམ་པའི་ཆོས་རེད། དེ་ཡང་དེ་ག་སེ་ཆོས་མ་རེད། དམ་པའི་ཆོས་རེད། དེ་གོང་ས་སྐྱབས་མགོན་ཆེན་པོ་གི་དགོངས་པ་དེ་རྟག་པར་ལ་བཀའ་གནང་གི་འདུག་བ། འོ་དེ་ཚོ་ཚང་མ་བྱས་ནས་མི་བཟང་པོ་བྱས། བསམ་པ་བཟང་པོ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ། ཨ་ནི་དེ་ག་ནང་བཞིན་གྱི་ད་ཆོས་ལ་ནང་པ་སངས་རྒྱས་པའི་གི་ནང་ནས་ཡོད་པ་ཡིན་ན། ཅེས་ཡོད་པ་ཡིན་ན་ཨ་ནི་ནང་པ་སངས་རྒྱས་པ་གི་ཆོས་ལ་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད། ནང་པ་སངས་རྒྱས་པ་གི་ཆོས་ནང་ནས་ཅེས་མེད་པ་ཡིན་ན་ཡང་ཨ་ནི་ཅིག་བསམ་པ་བཟང་པོ་བྱེད་ཡ་དང་། དེ་ནས་སྡུག་བསྔལ་མ་དགོས་པ་བདེ་བ་འདོད་པ་དེ་འགྲོ་བ་སེམས་ཅན་ཐམས་ཅད་གཅིག་པ་རེད་བ། མི་རྐྱང་པ་མ་ཡིན་པ་སེམས་ཅན་ཐམས་ཅད་རེད་བ། དེ་འདྲ་ཡིན་དུས་ཨ་ནི་དེའི་གི་ཐོག་ལ་ཨ་ནི་དངོས་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་བྱས་ནས་འདི་ནི་སེམས་དྭངས་པའི་གི་དཀྱིལ་ནས་གཙང་མ་གཙང་རྐྱང་བྱས་པ་ཡིན་ན་བླ་མའི་ཞབས་བརྟན་དེ་ལས་ལྷག་ཡོད་མ་རེད། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སོ། རྣམ་པ་ཚོས་གཟིམ་ཆུང་བརྟན་བཞུགས་ཕུལ་ཡོད་རེད་ལ། ལགས་འོང་། དེའི་སྐོར་ལ་ཅིག་ངོ་སྤྲོད་འབེལ་ཞིག་གནང་རོགས་ཞུ། ལགས་སོ་ལགས་སོ་ལགས་སོ། རིང་གཟིམ་ཆུང་བརྟན་བཞུགས་དེ་དེ་འདྲས་རེད། ད་སྔོན་མ་2023ལོ་དེ་བ་ནས་ཨ་ནི་བྱམས་མགོན་ཏཱའི་སི་ཏུ་རིན་པོ་ཆེ་མཆོག་གི་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་དེ་ནས་སྒྲོལ་མ་འབུམ་བརྒྱ་ཚར་གཅིག་འདོན་ཡག་གི་དབུ་འཛུགས་ཞུས་པ་རེད། ད་འདི་ད་ལོ་ཆ་ཚང་གཅིག་གྲུབ། དེ་གི་སྟེང་དུ་ལ་དེ་ནས་བྱམས་མགོན་ཀུན་ལྡན་ཏཱའི་སི་ཏུ་རིན་པོ་ཆེ་མཆོག་ཞག་པོ་100གི་རིང་ལ་སྒྲོལ་དཀར་གྱི་ཚེ་སྒྲུབ། སྐུ་མདུན་གྱི་སྐུ་ཚེ་ཚེ་སྒྲུབ་ཅིག་གྲུབ། ད་འདི་གི་མཇུག་ལ་ཨ་ནི་སྐུ་མདུན་རང་ལ་ཡང་བརྟན་བཞུགས་ཤིག་ཕུལ་ཡ་ཡིན། དེ་ནི་བརྟན་བཞུགས་དེ་ཡང་གཟིམ་ཆུང་གི་བརྟན་བཞུགས་སྟབས་བདེ་བོ་འདུག་འདུག་སེ་བྱས་ནས་ཕུལ་གནང་བ་རེད། ལགས། ད་རེས་དེ་སྐུ་ཞབས་ག་ཚོད་བཅར་ཡིན། ང་ཚོ་ཕལ་ཆེར་ཆ་ཚང་བསྡོམས་ན་མི་50གྲངས་ཅིག་ཡོད། 50གྲངས་ཅིག་སྐུ་ཞབས་གྲྭ་བཙུན་བཙུན་མ་ཡང་འདུག་ཕེབས་ཡོད་ཟེར། བཙུན་མ་ཡང་ཡོད། ཨ་ནི་ཡང་ང་ཚོ་ལས་བྱེད་མི་སྐྱ་ཕོ་མོ་དེ་འདྲས་ཡོད། ལགས་འོང་། དམིགས་བསལ་གྱི་བཀའ་སློབ་ག་རེ་ཕེབས་ན་ད་རེས་བརྟན་བཞུགས། བཀའ་སློབ་དམིགས་བསལ་གང་ཕེབས་མ་སོང་། ཡིན་ན་ཡང་དཔེ་སྐུ་ཁམས་དྭངས་པོ་དང་ཨ་ནི་དཔེ་ཐུགས་མཉེས་པོ་དང་དེ་འདྲ་གནང་བ་འདྲ་བོ་ཅིག་ཚོར་བ་བྱུང་སོང་། ལགས་འོང་། ལགས་འོང་། གཟིམ་ཆུང་བརྟན་བཞུགས་དེ་ཡང་ཅིག་ཀུན་སློང་དང་མ་སོང་ན་ཐོག་མ་ཅིག་བྱུང་སྟངས་ག་འདྲ་ཡིན་ན། ད་དེ་སྤྱིར་བཏང་ད་ལྟ་ལ་ང་ཚོ་འདི་རེད་བ། བྱམས་བརྩེ་གི་ལོ་དང་དེ་ནས་སྐུ་མདུན་དགུང་གྲངས་90ལ་ཕེབས་པ་དང་ད་དེ་འདྲའི་སྐབས་ལ་ང་ཚོ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད་བ། ད་འདི་གི་ཁོ་སྤྱི་ཡོངས་ཀྱི་འདྲ་བོ་ཅིག་བྱས་ནས་དེ་ནས་ད་ང་ཚོ་བྱམས་མགོན་སི་ཏུ་རིན་པོ་ཆེ་མཆོག་གིས་ཡང་ད་སྐུ་མདུན་ལ་བརྟན་བཞུགས་ཕུལ་ཡ་དང་ལས་འགུལ་འདྲ་མིན་ལ་སྤེལ་ཡ་ནང་ནས་ད་ཡག་ཤོས་ཅིག་ཁོ་རང་རང་ཞག་པོ་100གི་རིང་ལ་དེ་ནས་སྒྲོལ་དཀར་གྱི་སྐུ་མཚམས་བཞུགས་འདུག་བྱས་ན་སྨིན་པོ་ཡོང་ས་རེད། དེ་ཞག་པོ་100གི་སྐུ་མཚམས་ཆ་ཚང་གྲུབ། དེ་ནས་གྲུབ་ནས་ད་ཁ་སང་སྐུ་མཚམས་གྲུབ་པ་དང་ལམ་སང་མཇལ་ཁ་དེ་འདྲ་ཡང་སྐུ་མདུན་མཛད་འཕྲིན་མང་པོ་བྱས་ནས་མཇལ་ཐུབ་ཡོད་མ་རེད་བ། ཨ་ནི་ད་ཉི་མ་གང་འཚམ་ཅིག་གི་རྗེས་ལ་དེ་ནས་འདུག་སེ་ད་མཇལ་ཁ་ཞལ་བཞེས་དང་དེ་ནས་བརྟན་བཞུགས་ཕུལ་ཡག་གི་ཞལ་བཞེས་དེ་ཐོབ་ནས་ད་དེ་རིང་ང་ཚོ་འདུག་སེ་བཅར་ཡ་དེ་དཔེ་མ་སྲིད་སྐལ་བ་བཟང་པོ་བྱུང་ཟེར་ཞུ་ཡ་ཡིན།